ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་21་དང་ཕྱི་ལོ་2023་ལོའི་ཟླ་བ་8་པའི་ཚེས་པ་7་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གླེ་རུ་ལམ་སྒྲོན་50འི་དུས་དྲན་དང་ལམ་སྒྲོན་དབྱར་ཆོས་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་སྐོར་དང་། ཕྱི་དྲིལ་འགྲེམས་སྟོན་ཁང་དུ་བོད་ཀྱི་གནའ་རབས་དང་དེང་རབས་ཀྱི་ས་ཁྲ་ཁག་ཅིག་འགྲེམས་སྟོན་གནང་བའི་སྐོར། སྲི་ཞུའི་ལས་བྱེད་ཁག་ཅིག་ལ་བོད་ཡིག་གི་ཟབ་སྦྱོང་འགོ་འཛུགས་གནང་བའི་སྐོར། དེ་ནང་བཞིན་ཉི་ཧོང་དུ་བོད་ཡིག་སློབ་ཁྲིད་ཀྱི་འཛིན་གྲྭ་དབུ་འཛུགས་གནང་བའི་སྐོར་བཅས་ཞུ་རྒྱུ་ཡོད་པས་གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གླེ་རུ་ལམ་སྒྲོན་སློབ་གྲྭ་གསར་འཛུགས་གནང་སྟེ་ལོ་ངོ་50་འཁོར་བའི་དུས་དྲན་མཛད་སྒོ་དང་དབྱར་ཆོས་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭའི་དགེ་སློབ་གཙོ་བོར་བྱས་པའི་དེར་འདུས་པའི་མང་ཚོགས་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་ལྗགས་ལུང་བསྩལ་བ་དང་སྦྲགས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་མཉམ་དུ་ཉམས་ལེན་གཙོ་བོ་དེ་གཞན་ཕན་གྱི་བློ་དང་བྱང་ཆུབ་ཀྱི་སེམས་དེ་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་བཀའ་སྩལ་ཞིང་། སློབ་གྲྭ་ཁག་གི་ནང་ལ་རྟགས་གསལ་གཏོང་རྒྱུ་དང་རིགས་པའི་ལམ་ནས་དཔྱད་པ་བྱ་རྒྱུའི་ནུས་པ་གོང་འཕེལ་གཏོང་རྒྱུའི་སློབ་ཁྲིད་ཐབས་ལམ་ཐོག་ལ་མུ་མཐུད་ནས་འབད་བརྩོན་གནང་དགོས་པ་བཀའ་སྩལ་ཡོད་པ་རེད། གཞོན་ནུའི་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ནས་གསུང་ཡག་དེ་རེད། དངོས་གནས་དྲང་གནས་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཏུ་བསམ་བློ་བཏང་ནས་ཡོང་དུས་ཙང་ནས་ད་ཉམས་ལེན་པའི་གཙོ་བོ་དེ་གཞན་ཕན་གྱི་བློ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་འདྲའི་ཅིག་གི་བློ་ཅིག་བྱུང་པ་ཡིན་ན། འཕྲལ་དུ་བདེ་བ། ཕུགས་ལ་སྐྱིད་པ། མཐར་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡག་ཅིག་གི་དེ་འདྲའི་ཅིག་གི་ད་ཡོང་ཡག་རེད། ས་དེ་འདྲ་ཡིན་དུས་ཙང་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཏུ་བརྟག་དཔྱད་བྱེད་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ག་ས་ནི་མིན་པ་ཡིན་པར་སྒྲུབ་ན་རིག་པ་སྦྱོང་བའི་རྟགས། ཨོ། ཡིན་པ་མིན་པར་སྒྲུབ་ན་ཨེ་ནི་ཨོ་ད་ག་ད་རིགས་ལམ་སྦྱོང་བའི་རྟགས་ཟེར་བཤད་ཀྱི་ཡོད་རེད། ག་ད་རིགས་པས་སྒྲུབ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ཨེ་ནི་ད་གིན་དེ་ཁྱེད་རང་ཚོ་སྤུ་གུ་ཚོས་རྟགས་གསལ་བཏང་བྱས་དེ་ཞེ་དྲག་བྱུང་། ད་ཁོ་མུ་མཐུད་ནས་དང་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་ཡ་དེ་ཞེ་པོ་ཅིག་གི་ཁོ་ཕན་ཐོགས་ཡོད་བསྡད་པ། ཨེ་ནི་རིགས་ལམ་གྱི་འགྲོ་སྟངས་འདི་གིས་ཨེ་ནི་བརྗོད་བྱ་ཅིག་གི་ཆོས་ཀྱི་དོན་དག་ཙམ་མ་ཡིན་པར་དོན་དག་ག་རེའི་ཐོག་ལ་ཡིན་ནའི་རིགས་པས་འདུག་དཔྱད་པ་བྱེད་ཡ་དེ་ཨེ་ནི་ཕན་ཐོགས་ཞེ་དྲག་ཡོད་བསྡད་པ་ཅིག་དང་དགེ་མཚན་ཆེན་པོ་ཞེ་དྲག་འདུག་བ། ཨེ་ནི་ད་གིན་ཁྱེད་རང་ཚོ་གཞོན་སྐྱེས་མང་པོ་ཞིག་གིས་རྟགས་གསལ་བཏང་བྱས་པ་དེ་ཡོད་དེ་རྗེས་སུ་ཡི་རང་ཡོད། ཨེ་ནི་སླད་ནས་ཡིན་ནའི་ཁྱེད་རང་ཚོས་རིགས་ལམ་གྱི་རྟགས་གསལ་བཏང་ནས་ཨེ་ནི་དཔྱད་པ་བྱེད་ཡ་དེ་ཨེ་ནི་ཁྱེད་རང་ཚོ་དོ་སྣང་ཡག་པོ་ཅིག་བྱས་བྱས། ཨེ་ནི་ག་ཚོད་ཐུབ་ཐུབ་ཀྱི་དེའི་ག་ཚོད་གོམས་འདྲིས་རེ་བ་ཕོག་ཏོག་བསྟེན་ཐུབ་ན་ཡག་པོ་ཡོང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ལམ་སྒྲོན་སློབ་གྲྭས་མགོན་པོ་མཆོག་གི་མཚན་ཐོག་གསར་བཞེངས་ཞུས་པའི་རྩེད་ཐང་ཞིག་ཀྱང་དབུ་འབྱེད་གནང་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྒྲོན་སློབ་གྲྭར་ད་ལན་གྱི་ཆིབས་བསྒྱུར་དེ་བཞིན་ཐེངས་བདུན་པ་དེ་ཆགས་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཁང་དུ་དུས་ཐུང་འགྲེམས་སྟོན་ཁོངས་སུ་བོད་ཀྱི་གནའ་རབས་དང་དེང་རབས་ཀྱི་ས་ཁྲ་ཁག་ཅིག་འགྲེམས་སྟོན་གནང་གི་འདུག་ས་ཁྲ་དེ་དག་པྲིན་སི་ཊོན་གཙུག་ལག་སློབ་གྲྭའི་ནང་ས་ཁྲ་དཔྱད་ཞིབ་དང་ས་རྒྱུས་རིག་པའི་ཐོག་ལ་ལོ་མང་རིང་སློབ་སྦྱོང་གནང་མཁན་ཚེ་རིང་ཤ་བོ་ལགས་ཀྱིས་མཁོ་སྒྲུབ་ཀྱིས་ཉམས་ཞིབ་གནང་བ་ཞིག་ཡིན་པ་རེད། ས་ཁྲ་འགྲེམས་སྟོན་འདིའི་ནང་ལོ་རྒྱུས་ཀྱི་ས་བཅད་བཞི་ལ་དབྱེ་སྟེ་བོད་ཀྱི་ས་ཁྲའི་འགྱུར་ལྡོག་གསལ་གྱི་ཡོད་པ་རེད། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་ཐེངས་འདིའི་འགྲེམས་སྟོན་གྱི་རྒྱབ་ལྗོངས་དང་བརྗོད་གཞི་རེད། ད་ག་ནང་བཞིན་དུས་ཐུང་འགྲེམས་སྟོན་གྱི་དུས་ཡུན་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་གསལ། ད་ལྟ་ང་ཚོ་ད་ཆ་ང་ཚོ་ད་ཅིག་གི་དུས་ཐུང་འགྲེམས་སྟོན་འདི་བཟོ་དགོས་པའི་གི་དགོས་དམིགས་གཙོ་བོ་དེ་ནི། ཨ་ནི་ཅིག་གི་བོད་ནང་ལོགས་ལ་རྒྱ་མིས་ཀྱིས་བོད་ཧམ་ཟ་བྱས་ནས་བྱས་ནས་ཨ་ནི་ཅིག་གི་ཅིག་ག་ཞུ་དགོས་རེད། མི་རིགས་སྤེལ་ཡུལ་རིང་ལུགས་ཀྱི་ཅིག་རྣམ་གཞག་དེ་ལ་ང་ཚོས་ཀྱི་འགོག་རྒོལ་དང་ཨ་ནི་མ་དགའ་བའི་རྣམ་འགྱུར་སྟོན་ཡས་འདི་ང་ཚོ་གལ་ཆེ་ཤོས་བརྩིས་བསྡད་ཡོད། ད་ཨིན་སྐད་ནང་ཞུ་བ་ན། Decolonize and Debunking of the Grand Narrative of People Republic of China། འདི་ང་ཚོས་གལ་ཆེན་པོ་བརྩིས་བྱས། ཨ་ནི་ད་ང་ཚོའི་ད་ལྟ་དུས་ཐུང་འགྲེམས་སྟོན་འདི་ཡིན་པ་ཡིན་ན་ས་བཀྲ་སྒང་ལ་ཡིན་དུས། ཨ་ནི་རྒྱ་མིས་ཀྱིས་ས་བཀྲ་གི་བརྒྱུད་བྱས་ཡང་ང་ཚོས་ཀྱི་ག་ཞུ་དགོས་རེད། དེ་སྔ་ང་ཚོའི་མེས་པོ་རྣམས་ཀྱི་དྲན་པ་དང་དྲན་གསོ་དེ་ཚོ་བརླག་བཅུག་ཡའི་ཆེད་དུ། ཨ་ནི་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཤིག་གནང་དང་གནང་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ད་དཔེ་མཚོན་ལྟར་ཞུ་བ་ཡིན་ན། ང་ཚོ་དེ་སྔ་མདོ་དབུས་ཁམས་གསུམ་ལབ་ནས་ང་ཚོ་ཆོལ་ཁ་གསུམ་ལབ་ནས་ང་ཚོ་ཅིག་གི་ད་ཅིག་སེམས་ནང་ལ་ཤར་བསྡད་ཡས་ཀྱི་ཅིག་ག་ཞུ་དགོས་རེད། མདོ་དབུས་ཁམས་གསུམ་གྱི་ཁུལ་འདི་ད་ག་ལེ་ག་ལེ་རྒྱ་མི་སླེབས་ནས་བྱས་ནས་1950་ནས་བྱས་ནས། ཨ་ནི་དེ་ནས་ཁོ་རང་ཚོ་གི་མདོ་དབུས་ཁམས་གསུམ་འདི་འགྱུར་བ་བཏང་བྱས་རེད་བ། ཨ་ནི་དེ་ནས་དམིགས་བསལ་1965་ལ་ཨ་ནི་བོད་རང་སྐྱོང་ལྗོངས་ལབ་ནས་ཁོ་ཚོ་གིས་གཏན་འབེབས་བྱས་ནས། ད་བོད་ཡོངས་རྫོགས་ཁུལ་ལྔ་ནང་ལ་དབྱེ་བ་བཅད་བྱས། ཨ་ནི་ད་ལྟ་སླད་ཕྱིན་ཆད་ད་ཅིག་ང་ཚོའི་གི་མ་འོངས་བོད་ཀྱི་སོན་རྩ་ཡིན་པ་ཡིན་ན། མདོ་དབུས་ཁམས་གསུམ་གྱི་དྲན་ཤེས་དང་ཨ་ནི་ཅིག་ག་ཞུ་དགོས་རེད། འཚོ་བ་འདི་བརླག་བཅུག་ཡས་དེ་འདྲས་ཅིག་ཛ་དྲག་གི་གནས་སྟངས་ཆགས་བསྡད་ཀྱི་འདུག་ཨ་ནི་གནས་སྟངས་གཉིས་པ་འདི་ད་ང་ཚོའི་ཚང་མས་མཁྱེན་གསལ་རེད། དྲ་རྒྱ་ནང་ལོགས་ལ་Google Map་ཡིན་པ་ཡིན་ནའི་རེད། ཡང་མཉེན་ཆས་གཞན་པ་དེ་འདྲས་ཡིན་པ་ཡིན་ན། འདི་ནང་ལོགས་ལ་སོ་སོའི་གི་ཕ་མེས་ཀྱི་ཅིག་སྐྱེས་ཡུལ་ཡིན་པ་ཡིན་ནའི་རེད། ཡང་ཕ་མེས་ཕ་མེས་ཀྱི་སྐྱེས་ཡུལ་ཡིན་པ་ཡིན་ནའི་རེད་བ། དེ་འདྲས་ཅིག་ང་ཚོ་འཚོལ་ག་འགྲོ་དུས་འཚོལ་ཧ་ལས་པ་ཁག་པོ་བཟོས་བཞག་ཡོད་རེད། ཁོང་ཚོས་ཀྱིས་ཅིག་ག་ཞུ་དགོས་རེད། ད་རྒྱ་མིས་བོད་ནང་སླེབས་ནས་བྱས་ནས་ཨ་ནི་ས་ཁུལ་དང་གྲོང་ཁྱེར་དང་གྲོང་ཚོ་གི་མིང་དོན་ཚང་མ་ཨ་ནི་ཅིག་གི་རྒྱ་ཡིག་ནང་ལོགས་ལ་བརྗེ་པོ་ལོག་ཡ་བྱས་རེད་བ། རྒྱ་ཡིག་ནང་ལ་བརྗེ་པོ་ལོག་པ་གཅིག་པུ་ཅིག་མ་རེད། ཨ་ནི་ཚང་མ་ཅིག་གི་རྒྱ་མིའི་གི་ཐ་སྙད་དང་ཨ་ནི་ཅིག་གི་འབྲེལ་བ་བཏགས་བྱས། ཨ་ནི་ཁོ་རང་ཚོ་གི་བོད་པའི་གི་གལ་སྲིད་ཅིག་དྲན་ཤེས་ནང་ལོགས་ལ་རྙེད་མ་ཐུབ་རྒྱུ་དེ་འདྲ་འདྲ་བོ་ཅིག་བཟོས་ཡས་ཀྱི་དེ་འདྲས་ཀྱི་ཛ་དྲག་གནས་སྟངས་འོག་ལ། ཨ་ནི་ང་ཚོ་ཅིག་གི་ད་ལྟའི་གི་དུས་ཐུང་འགྲེམས་སྟོན་དེ་གལ་ཆེ་དོན་ཆེ་བརྩིས་བྱས། ཨ་ནི་ང་ཚོ་གི་ཅིག་ག་ཞུ་དགོས་རེད། སྒྲིག་གཤོམ་ཞུ་བ་ཆགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་སྐབས་སུ་བབས་པའི་དུས་ཐུང་འགྲེམས་སྟོན་འདི་གི་ནང་ཚན་གཙོ་བོ་བཞི་ཆགས་བསྡད་ཀྱི་འདུག་དང་པོ་དེ་དུས་རབས་17་སྨད་ནས་བྱས་ནས་ཨ་ནི་དུས་རབས་19་གི་སྨད་བར་དུ་ཨ་ནི་ཅིག་གི་བོད་ནང་ལོགས་ལ་ཨ་ནི་ང་ཚོ་ག་ཞུ་དགོས་རེད། ས་བཀྲ་ག་འདྲས་ག་འདྲས་བཟོས་ཡོད་མེད། གཉིས་པ་དེ་1904་ནས་བྱས་ནས་1918་བར་གྱི་ཡང་ཅིག་ག་ཞུ་དགོས་རེད། བོད་ནང་ལོགས་ལ་དབྱིན་ཇི་གི་དམག་དཔོན་Young Husband Expedition་སླེབས་ནས་བྱས་ནས་ཨ་ནི་དེ་ནས་ང་ཚོའི་གི་ག་ཞུ་དགོས་རེད། བོད་ཀྱི་ས་བཀྲ་དེ་ག་འདྲས་འགྱུར་བ་འགྲོ་ཡོད་མེད། གསུམ་པ་དེ་བཙན་བྱོལ་ནང་ལོགས་ལ་ཨ་ནི་ཅིག་ག་ཞུ་དགོས་རེད། ང་ཚོ་བོད་པའི་གི་ས་བཀྲ་དེ་འགྱུར་ལྡོག་ག་འདྲས་ག་འདྲས་འགྲོ་ཡོད་མེད་རེད་བ། དམིགས་བསལ་ང་ཚོ་བཙན་བྱོལ་བོད་གཞུང་གིས་གཏན་འབེབས་བྱས་པའི་ས་བཀྲ་1981་ལ་ཨ་ནི་ཕྱི་དྲིལ་ལས་ཁུངས་བཏོན་བཞག་པ་དེ་ང་ཚོ་དེ་མངོན་སུམ་དངོས་ཡོད་དེ་ཨ་ནི་ང་ཚོ་བདེ་སྲུང་ལས་ཁུངས་ནས་གཡར་བྱས་ཨ་ནི་དེ་སྒྲིག་གཤོམ་ཞུ་བ་ཆགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་ཚན་པ་བཞི་པ་དེ་བོད་ཀྱི་རྒྱལ་ས་ལྷ་ས། དེ་ཨ་ནི་ང་ཚོ་ཅིག་གི་དམིགས་བསལ་ད་ལྟ་ཅིག་བོད་ཀྱི་རྒྱལ་ས་ལྷ་ས་ལ་ཨ་ནི་ཚོང་འབྲེལ་གྱི་འབྲེལ་བ་མང་པོ་ཅིག་ཡོད་དུས་ག་དུས་ཨ་ནི་ཚོང་པ་དེ་ཚོ་དང་ཨ་ནི་ང་ཚོའི་ཅིག་ག་ཞུ་དགོས་རེད། དབྱིན་ཇི་རྒྱ་གར་ལ་ཡོད་པའི་གི་ཚོང་པ་དེ་འདྲ་མང་པོ་ཅིག་ཕར་ཕེབས་བྱས་ཨ་ནི་ཁོ་རང་ཚོ་གི་རི་མོ་བྲིས་བཞག་རྒྱུ་ཨ་ནི་ས་བཀྲ་བཀོད་བཞག་རྒྱུ་དེ་འདྲའི་ཁ་ཤས་ཅིག་ང་ཚོ་དེ་སྒྲིག་གཤོམ་ཞུས་ཡོད་ཞུ་ཡ་ཡིན། བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་ཚེ་རིང་ཤ་བོ་ལགས་ཀྱིས་ས་གཞིའི་གནས་ལུགས་མ་ལག་དང་ས་ཁྲ་དཔྱད་ཞིབ་དང་འབྲེལ་དེ་རིང་ནས་ཉིན་གྲངས་བཞིའི་རིང་ཟབ་སྦྱོང་གནང་གི་འདུག། དེ་ང་ཚོས་ཅིག་གོ་སྐབས་འདི་བཟུང་བྱས་ཨ་ནི་ང་ཚོས་ཟབ་སྦྱོང་ཉི་མ་བཞིའི་རིང་ག་གོ་སྒྲིག་ཞུས་ཡོད། ཟབ་སྦྱོང་འདིའི་ནང་ལོགས་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གཅིག་པུ་ཅིག་མེད་པ་བྱས་གཞུང་ཁོངས་མ་ཡིན་པའི་གི་ཚོགས་པ་དམིགས་བསལ་ང་ཚོ་གསར་འགོད་པ་ཡིན་ན་ཡང་མང་པོ་ཅིག་གདན་འདྲེན་ཞུས་ཡོད། ཁོ་རང་ཚོ་ད་ལྟ་ད་གྲངས་ཐོ་འདྲ་བོ་ཅིག་ཞུ་བ་ན་མི་གྲངས་35་ལྷག་ཙམ་ཆགས་ཀྱི་འདུག། ཁོ་རང་ཚོ་ལ་ཉི་མ་ཕྱེད་ཀ་ཕྱེད་ཀ་གི་ང་ཚོ་ཟབ་སྦྱོང་ཕུལ་བྱས་གཙོ་བོ་དེ་ཨ་ནི་བོད་པའི་ས་བཀྲ་གཅིག་པུ་ཅིག་མེད་པ་བྱས། སྤྱི་ཡོངས་ཀྱི་ས་བཀྲ་བཟོས་སྟངས་ད་ཨིན་སྐད་ནང་ཞུ་བ་ན་Cartography་ཞུ་དོ། འདིའི་ཐོག་ལ་ཨ་ནི་ཁོ་རང་ཚོ་ག་ཞུ་བ་རེད། ད་ལྟ་ཚེ་རིང་དབང་རྒྱལ་ལ་ཤ་བར་ཞུ་དུས་ཨ་ནི་ཁོ་རང་ཚོ་གི་དེ་ཅིག་གང་ཐུབ་ཐུབ་འདྲ་བོ་ཅིག་སྦྱང་ཐུབ་ཡས་དང་ཨ་ནི་སླད་ཕྱིན་ཆད་ཅིག་འདིའི་བརྒྱུད་བྱས་ཨ་ནི་ང་ཚོ་བོད་པའི་གི་བདེན་མཐའ་སེལ་ཐུབ་ཡས་དེ་འདྲའི་འདྲ་བོ་ཅིག་ང་ཚོ་དམིགས་ཡུལ་ཟིན་བྱས་ཨ་ནི་ད་ལྟ་ཅིག་གི་མཛད་རིམ་འདི་རྒྱལ་ཁའི་ངང་གྲུབ་སོང་ཞུ་ཡས་ཡིན། ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་དེ་རིང་རེས་གཟའ་ཟླ་བ་ནས་འགོ་བཙུགས་ཏེ་ཉིན་གྲངས་10འི་རིང་བོད་ཡིག་གི་ཟབ་སྦྱོང་ཞིག་གནང་འགོ་བཙུགས་འདུག། ཟབ་སྦྱོང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དཔེ་ཟུར་དབང་འདུས་ཚེ་རིང་མཆོག་ཕེབས་ཡོད་པ་དང་། ཁོང་གིས་ཟབ་སྦྱོང་གི་གལ་གནད་སྐོར་ལ་ངོ་སྤྲོད་གནང་འདུག། ལྷག་པར་དུ་ཡང་ད་གང་ལྟར་ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་གང་ལྟར་ནང་ལོགས་ལ་ཡ་ཕྱག་བྲིས་ག་རེ་གནང་པ་ཡིན་འདི་ག་དེ་བོད་ཡིག་ལ་ཡ་འགྲོ་གི་ཡོད་དུས་ཙམ་པ་ལ་ཡ་བོད་ཡིག་དེ་ཧྲག་ཏག་ཏག་དགོས་ཡ་དེ་ཞེ་པོ་གལ་ཆེན་པོ་ཡིན་དུས་ཙམ་པ་རྣམ་པ་ཚོ་གང་ཡོད་པ་དེ་ལས་ལྷག་ཙམ་ཡོང་ཡ་ཆེད་དུ་ལ་ཡ་ང་ཚོས་རེ་བ་ཞུ་བཞིན་ད་རིང་ཟབ་སྦྱོང་འདི་ཕུལ་བ་རེད། བྱས་ཙམ་པ་ཚང་མ་གང་ལྟར་ཡག་པོ་ཡོང་ཡ་ཐོག་ལ་ངས་སྨོན་ལམ་དང་ཡིད་ཆེས་འདུག་སེ་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། གཞུང་ཞབས་འདེམས་བསྐོ་ལྷན་ཁང་གི་འབྲེལ་ཡོད་ལས་བྱེད་ཚེ་རིང་དོན་གྲུབ་ལགས་ཀྱིས་ཟབ་སྦྱོང་གི་དགོས་དམིགས་དང་བརྗོད་གཞི་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་གསལ། དེ་རིང་ང་ཚོ་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་ལ་ཨ་ནི་ཐེངས་གསུམ་པའི་གི་བོད་ཡིག་ཟབ་སྦྱོང་ཞིག་གོ་སྒྲིག་བྱས་ཡོད་རེད། དེའི་ནང་ལོགས་ལ་ད་ང་ཚོ་ལས་བྱེད་འཛུལ་ཞུགས་པ་གྲངས་22་ཡོད་རེད། ད་ང་ཚོ་བོད་ཡིག་ཟབ་སྦྱོང་སྤྲད་རྒྱུའི་དགོས་པ་རྒྱུ་མཚན་གཙོ་བོ་དེ་སྤྱིར་བཏང་ང་ཚོ་ལས་བྱེད་ཚང་མ་ད་བོད་ཡིག་ཡིག་ཚད་བཏང་ནས་ཚུད་པ་རྐྱང་རྐྱང་རེད། ཡིན་ནའང་ད་ང་ཚོ་བོད་ཡིག་ནང་ལོགས་ལ་ད་གནད་འགག་ཆེ་བ་བརྡ་སྤྲོད་ཚིག་སྦྱོར་ཨ་ནི་གཞུང་འབྲེལ་ཡི་གེ་བཟོ་སྟངས་ལ་སོགས་པ་དེ་ཚོ་ད་དཔེ་གལ་ཆེན་པོ་ར། ཨ་ནི་དེ་ཚོ་ད་གནས་ཚད་དེ་གོང་འཕེལ་བཏང་ཡ་ད་ ཨ་ནི་ཤེས་པ་འདི་ད་ཡར་རྒྱས་བཏང་ཡག་གི་ཆེད་དུ་ང་ཚོ་གི་ཟབ་སྦྱོང་འདི་གོ་སྒྲིག་གནང་རེད། ཐེངས་འདིའི་ཟབ་སྦྱོང་ནང་དབུས་ལས་ཁུངས་ཁག་གི་ལས་བྱེད་ཁྱོན་གྲངས་22མཉམ་ཞུགས་གནང་གི་འདུག། ཁ་སང་རེས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཟླ་གྲངས་གསུམ་གྱི་བོད་ཡིག་སློབ་ཁྲིད་འཛིན་གྲྭ་དབུ་འཛུགས་གནང་འདུག་པ་དང་། སྐབས་དེར་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཟབ་སྦྱོང་ཐོག་དངོས་སུ་བཅར་མཁན་དང་དྲ་ལམ་བརྒྱུད་མཉམ་ཞུགས་གནང་མཁན་རྣམས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་ཐོག་ལ་དོ་དབྱིངས་གནང་བར་ཐུགས་རྗེ་ཆེ་ཞུས་འདུག། གཞན་ཡང་སྐུ་ཚབ་དོན་གཅོད་མཆོག་གིས་ཐེངས་འདིའི་ཟབ་སྦྱོང་ཐོག་བོད་སྐད་ཙམ་མ་ཡིན་པར་བོད་ཀྱི་ཆོས་དང་རིག་གཞུང་ཐོག་སློབ་ཁྲིད་གནང་རྒྱུ་ཡིན་པ་གསུངས་འདུག། ཟླ་གྲངས་གསུམ་རིང་གི་ཟབ་སྦྱོང་འདི་བཞིན་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་གཙོས་པའི་དོན་ཁང་གི་དྲུང་ཆེ་བཀྲ་ཤིས་གཡང་འཛོམས་ལགས་དང་ལས་བྱེད་ཚེ་ལྷ་ལགས་བཅས་ནས་རེས་གཟའ་སྤེན་པ་ནམ་ཡིན་ཟབ་ཁྲིད་གནང་རྒྱུ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།